ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་རང་ནི་ད་ལྟ་སྐད་འབོད་རྒྱག་ག་འགྲོ་བསྡད་ཡོད། སྐད་འབོད་ལབ་ནས་རེད། ཧྥ་རན་སི་ཁ་ཅིག་མི་ཌི་ཡ་གི་ཊེ་ལི་བི་ཤན་ཅིག་ཡོད་ར། དེ་ཚོ་གི་ཡིག་ཚང་གི་མདུན་ལ་ད་ང་རང་ཚོ་བོད་པ་ཚང་མ་ད་པར་མི་ཤན་གཞི་ནས་རག་རེད། ཨ་ནི་ད་འདི་པར་མི་ཤན་རག་པ་གཞི་བཟུང་ལ། ཨ་ནི་ད་སོ་སོ་བོད་པ་ཅིག་ཡིན་པ་ཙམ་གྱི་འགན་ཅིག་འཁྱེར་ནས་ད་འགྲོ་བསྡད་ཡོད་ཡོ། ཨ་ནི་ཁ་སང་ནས་འདི་ག་ཅིག་བི་ཌི་ཡོ་འདི་ཚོ་ཡང་ང་གི་ཡུ་ཊུབ་ནང་ལོགས་ལ་བཟོས་མེད། ཡང་མི་ཁ་ཤས་ཅིག་བསམ་བསྡད་ཡོད་ས་རེད་ཡོ། ཨ་འདི་བུ་མོ་དེ་གང་ཡིན་བཟོ་དགོས་མ་རེད་འགྲོ་ཡོ། ངེད་ཀྱི་བི་ཌི་ཡོ་ཡང་བཟོ་ཊ་རའི་བྱིན་ཡོ། སོ་སོ་ངོས་ནས་སྐད་བཤད་ལ་ཡིན་ནའི་ང་བསྡད་དུས་བསམ་པ་དེ་ལ་ཨ་ནི་ཁ་ནས་གང་བྱུང་མང་བྱུང་ཐོན་ཡ་ཅིག་དང་ངར་སྐད་དེ་ཐོན་གྱི་འདུག་ཡོ། ད་ང་རང་ཚང་མ་དེ་ལ་སེམས་པ་སྐྱོ་གི་ཡོད་རེད། ཨ་ནི་སྐུ་མདུན་ཁོང་ལ་ད་ལྟ་ཨ་ནི་ཁ་ལག་རེད། ད་སྡུག་ཅག་ཡིན་ནའི་ཀོ་མེན་ཊི་བྲིས་སྟངས་དང་པར་རྫུན་མ་བཟོ་ཡ་འགྲོ་དང་ཨེ་འདྲ་མང་པོ་མཐོང་རེད། དངོས་གནས་བ་ལ་སེམས་པ་ཡོད་སྐྱོ་བོ་འདུག་ཡ། སློབ་གྲྭ་ལ་འགྲོ་ནས་མཇལ་ཡ། སེམས་པ་སྐྱོ་ཅན་མ་ཞུ་ཡ། མི་ཌི་ཡ་རུ་ནང་ལོགས་ལ་ཨིན་སི་ཊ་གྷ་རམ་རུ་ལྟ་བ་དང་ཞོགས་ཀས་སྔ་པོ་ནས་ཡ་ལ་ཁ་ལ་མུཌ་ཁ་རབ་རུ་བཟོས་ཡ་ཅོ། གང་བྱུང་མང་བྱུང་རུ་སྟོན་བཞག་གི་འདུག་ཡ། ཨི་ཝན་སློབ་གྲྭ་ལ་འཛིན་གྲྭ་ནང་འགྲོ་ནས་མཇལ་ད་ཁ་ལ་ཕྲུ་གུ་ཚོ་མཇལ་ཊིག་ཊོག་ནང་འདྲ་རུ་མཐོང་སོང་འགྲོ་ལ་ར་སེམས་པ་ཡོད་འདུག་ད་ཁོང་ཚོ་ལ་འགྲེལ་བཤད་ཀྱི་དུས་ཡིན་ཅེ་ཁོང་ཚོ་གིས་ང་ཚོ་ལ་ཨན་ཌར་སི་ཊེན་ཌི་ད་ཁ་ལ་ད་རྩེ་མ་རྒྱག་པ་བྱས། ང་རང་ཚོ་གི་སོ་སོ་གི་རིག་གཞུང་དེ་ཕར་བརླག་པ་རེད་ཡ། ད་ད་ལྟ་འགྲོ་ན་བོད་པ་ཚང་མ་ཡ་ཁ་ལ་སེམས་པ་ཡོད་སྐྱོ་དེ་ཡོད་རེད། གནས་ཚུལ་དེ་ད་ཁ་ལ་ད་སྐུ་མདུན་ཁོང་ང་རང་ཚོ་གི་ད་བླ་མ་གཅིག་པུ་མ་རེད། ང་རང་ཚོ་གི་ཕ་མ་ཡོད་ན་མེད་ན་རེད། ནི་ད་ལྟ་ང་རང་ཚོ་སློབ་གྲྭ་འགྲོ་ཐུབ་པ་ཡིན་ནའི་རེད། ཨ་ནི་ཕྱི་རྒྱལ་ལུང་པ་ལ་སླེབས་ནས་ད་ག་ཐོབ་ཐང་ཡག་པོ་འགྲོ་ཅིག་རག་ནའི་རེད། མི་ཚེ་ནང་ག་རེ་བྱུང་བཞག་རྒྱུ་ཟ་ཡ་བཏུང་ཡ་རག་རྒྱུ་ཚང་མ་ད་སྐུ་མདུན་ཁོང་གི་བཀའ་དྲིན་རེད་ཡོ། ད་འདི་དུས་ཚོད་འགྲོ་ལ་ཡ་ད་ང་རང་ཚང་མ་ད་སེམས་པ་སྐྱོ་བོ་ཡོད་རེད་ཡོ། ཨ་ནི་ཁོང་ཚོ་ད་ག་ལ་མི་གཞན་པའི་ལུང་པ་གི་ང་རང་ཚོ་ཡ་ཅིག་རིག་གཞུང་འདི་མགོ་ཚོས་ཀྱི་མ་རེད། ཨ་ནི་ང་རང་ཚོ་གི་ཡ་ཕར་ལ་ཡ་འཁྲུག་པ་མ་རྒྱག་པ་བྱས། ཨ་ནི་ཁ་སྡུག་རེ་སྡུག་རེ་མ་ལབ་པ་བྱས། ཨ་ནི་སྐད་ཆ་ཡག་པོ་ཞིག་ནས་བཤད། སྐུ་མདུན་ཁོང་གི་བསླབ་བྱ་སྐྱོན་བ་འགྲོ་ཡ། ཁ་ལ་བ་རེད། ངར་སྐད་ནམ་སང་མ་སྲིད་ཡ། ངར་སྐད་སྲིད་དེ་བའི་སྐད་ཆ་ཚང་མ་བཤད་དུས་ནི་སྡུག་ཅག་ཡ་ཡོད་རེད། ནི་མི་ཚོས་ཀྱི་ད་ལྟ་ང་ཚོ་ཡ་གནས་ཚུལ་དེ་ཁ་ལ་བ་རེད། ད་མི་ཚང་མ་གི་ཡ་ད་ལྟ་ད་སྡུག་ཅག་ཞིག་ལ་དེ་དུས་ཚང་མ་གི་ཡ་ཨེ་ཊེག་བྱེད་དུས་ནི་ཨིན་ཕུ་ལུ་ཨེན་སར་གཞན་པ་ཚང་མ་ཡ་ད་ཀི་ལིག་བེ་ཊི་བྱས་འགྲོ་ལ་ཡ། ད་ཐམ་ནེལ་ལ་ཨེ་འདྲ་ཊོ་པིག་ཡ་ཨེ་ཊེག་ཊིབ་ཚ་བོ་བཟོས་ནི་མི་ཚོ་ལྟ་ཡི་རེད་བསམ་ནི་ཡོད། ཨེ་འདྲ་བཟོས་དུས་བསམ་པ་དེ་ལ་ང་རང་ཚོ་གི་ད་ཀོ་མེན་ཊི་སེག་ཤན་ནང་ལོགས་ལ་ག་བྲིས་པ་ལབ་ན་ང་རང་ཚོ་བོད་ཀྱི་ཅིག་རིག་གཞུང་དང་ཆོས་ལུགས་ག་ཅིག་ངེད་ཀྱི་ཡ་སྒྲུང་དེ་ཅིག་བཤད་ཐུབ་ན་འགྲོ་ད། ཨ་ནི་འདི་སྐད་ཆ་ཡ་གསལ་བོ་བྱེད་དུས་གསལ་བཤད་བྱེད་དུས་ཡ་ད་ཡག་པོ་བྱེད་ཚིག་ཡག་པོ་སྒང་ལ་ཡ་བརྩེ་བའི་ངོས་ལ་བྱེད་ན་ཡག་པོ་ཡོད་བསམ་གི་འདུག་ཡ། ཨ་ནི་སྡུག་ཅག་སྡུག་ཅག་བྱེད་ན་ཨ་ནི་ཁོ་རང་ཚོ་ཡིན་ཅེ་ནམ་སང་ཡ་ཨེ་ཊེག་ཚུར་རང་ཡ་བྱེད། ཁོ་རང་ཚོ་སྐུ་མདུན་ཁོང་གིས་འདི་ལབ་ཟེར་འགྲོ་ད་ཅིག་ཡོད་ད། ཁོ་རང་ཚོ་གིས་ང་ཚོ་གིས་ད་ལྟ་སྐུ་མདུན་ཁོང་ལ་ཁ་ལ་བ་རེད་རེ་སི་པེག་ད་ད་ག་འདྲས་འགྲོ་ཅིག་བརྩི་གི་ཡོད་མེད་འདི་ཁོ་རང་ཚོ་གིས་ཧང་སང་གོ་རེད་ཡ། ལའིག་ཨེ་འདྲ་ག་འདྲས་བྱེད་ན་འགྲོ་ཡ་ང་རང་ཚོ་ཡ་ཁ་ལ་བ་ད་ལྐུགས་པ་འགྲོ་ཡ། ནམ་སང་ཁོང་གིས་ག་རེ་ལབ་ནས་ཅིག་རྫུན་བརྗོད་བརྗོད་ཨེ་འདྲ་རེད་བསམ་གོ་འདི་མ་རེད་ཡ། ང་རང་ཚོ་གིས་འགྲེལ་བཤད་རྒྱག་དགོས་རེད་ཡ། ང་རང་ཚོ་ག་འདྲས་མྱངས་ཡོད་རེད། སྐུ་མདུན་ཁོང་གིས་ང་རང་ཚོ་ག་འདྲས་གལ་ཆེན་པོ་རེད། ང་རང་ཚོ་གིས་ད་ཁ་ལ་བ་རེད། ཡང་སྲིད་ཡིན་ནའི་རེད། ཡང་སྲིད་ལབ་ན་ཁ་ལ་བ་ད། ད་ང་ཚོ་རི་ཨིན་ཀར་ནེ་ཤན་ལས་རང་ང་ཚོ་ཚེ་ད་མི་ལུས་སྐྱེ་བ་གསར་པ་ནས་དེ་ཚོ་ག་ཅིག་ང་ཚོ་ཡིད་ཆེས་དུས་ཁོང་ཚོ་ལ་ཚང་མ་ཅིག་བཤད་བཞག་དུས་ཡག་པོ་ཡོད་རེད་བསམ་གི་འདུག་ཡ། ཨ་ནི་ཁྱོད་རང་ཚང་མ་ནི་ད་ལྟ་འདི་སྡུག་བསྔལ་བར་ལ་ནི་ཨོ་པོར་ཅུ་ནི་ཊི་འགྲོ་ཅིག་ད་ཁ་ལ་ཐོབ་ཐང་ད་ཁ་ལ་ལུང་པ་ཚང་མ་ང་རང་ཚོ་ལ་ལྟ་བསྡད་ཡོད་ཡ། ཨ་ནི་འདི་ལ་ང་རང་ཚོ་གི་ཨོ་པོར་ཅུ་ནི་ཊི་ཅིག་མཐོང་ནས་ཡ། ཨ་ནི་བོད་ཀྱི་སྐོར་ལ་ཡ། སྒྲུང་གང་མང་མང་བཤད་དང་ཨ་ནི་འཛམ་གླིང་སྒང་ག་ལ་ང་རང་ཚོ་ག་ཅིག་ཁ་ལ་ད་བོད་པ་ལ་ནི་ཡ་ཨེག་ཛིསི་བྱེད་ཀྱི་ཡོད་རོ་ཅིག་ཡ། ཨེ་འདྲ་རོ་ཅིག་སྟོན་ན་ཡག་པོ་ཡོད་རེད་བསམ་གི་འདུག་ད་རྒྱ་གར་མི་དང་དབྱིན་ཇི་མི་དང་མང་པོ་ཅིག་ད་ཨིན་སི་ཊ་གྷ་རམ་འགྲོ་ཡིན་ནའི་རེད། ཕེ་སི་བུག་ཊུ་ཝི་ཊར་ཚང་མ་ནང་ལོགས་ལ་ནི་མེ་སེ་ཇི་འགྲོ་བཞག་ཡོད་འདུག་ཁོང་ཚོ་གི་དོན་ལེན་ནས་ཡ་བོད་པ་ག་ཚོད་བཀའ་དྲིན་ཆེན་པོ་ཡིན་མ། རྒྱ་གར་འགྲོ་ལེན་པ་ཡིན་ན། ད་དམག་མི་ཡོད་རེད། ད་བོད་པ་གི་ང་རང་ཚོ་ཡ་ད་ག་ག་ས་ལ་འགྲོ་ནས་དཔེ་དྲང་པོ་བྱེད་ཡོད་རེད། ཨ་ནི་ཁྱོད་རང་ཚོ་ག་ལ་ཡ་ལབ་ན་སོ་སོ་ཡ་ག་འདྲ་ཡོད་པ་དེ་རང་རྐྱ་དེ་སེམས་པ་མ་སྐྱོ་ཡ། ཨ་ནི་འཁྲུག་པ་འགྲོ་མ་རྒྱབ། ཚིག་ཡག་པོ་བྱས་ནས་བཤད། ཨ་ནི་ད་ལྟ་འདི་གི་སི་ཅུ་ཨེ་ཤན་སྡུག་ཅག་འདི་ནང་ལོགས་ལ་ང་རང་ཚོ་གི་སི་ཅུ་ཨེ་ཤན་ཡག་པོ་ཅིག་ཡ་ད་བཟོ་ཡ་ག་ཅིག་གི་དུས་ཚོད་ཅིག་རེད་བསམ་གི་འདུག་ང་རང་ཚོ་ཚང་མ་མཉམ་དུ་རེད། ཨ་ནི་བོད་པ་ཚང་མ་སོ་སོ་ལས་འགན་ཅིག་ཆགས་ཀྱི་ཡོད་རེད་ཡ། ཨའི་ནོ་ཁ་ཤས་ཅིག་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཞུ་ཞུ་ཐོན་གི་མ་རེད། གདོང་པ་སྟོན་གི་མ་རེད་ཡ། ནས་ང་ཁ་ལ་ད་ཁྱོད་རང་ཚོ་ལ་ཅིག་ཅིག་ཨེ་འདྲ་རོ་ལབ་ཡ་མེད་ཡ། ཁ་ལ་ན་ In the end ཚང་མ་ཡ་སེམས་པ་སྐྱོ་དེ་ཡོད་རེད། ཚང་མ་སོ་སོ་ངོས་ནས་try best བྱེད་དགོས་རེད། སོ་སོ་གི་real to real life ནང་ལོགས་ལ་ཡ་མི་ལ་ཕར་ཚུར་འགྲེལ་བཤད་རྒྱག་དགོས་ནའི་རེད། Instagram ལ་post བྱེད་དགོས་ནའི་རེད། གྲོགས་པོ་གྲོགས་མོ་ལ་ད་གསལ་བཤད་བྱས་ཚང་མ་སོ་སོ་བྱེད་བསྡད་དགོས་རེད། ཡ་ནི་བོད་པ་གཞན་མ་ཚོ་ཁ་ལས་ལབ་ན་ཡ་མི་གཅིག་གིས་གཅིག་བྱེད་ཀྱི་མི་འདུག་འགྲོ་ད་གཅིག་གིས་ཕར་ཕྱོགས་བྱེད་ཀྱི་མི་འདུག་འགྲོ་ད་བོད་པ་ཕར་ཚུར་ཡ་ལ་མ་སྤྲད། ཚང་མ་སོ་སོ་སོ་བསྡད་ས་ལ་ཏག་ཏག་ཡོད་རེད། ཨ་ནི་སོ་སོ་བསྡད་ས་གི་ཚང་མ་འགན་ལེན་ཏིས་ཏིས་ད་ག་ལ་སོ་སོ་སོ་ག་ཅིག་འགན་ལེན་ཏག་ཏག་བྱས་ནས་འཁྱེར་བསྡད་ཡོད་རེད་ཡ། ཨ་ནི་གཙོ་བོ་དེ་ག་ལ་ཡིན་ལབ་ན་གལ་སྲིད་ཁྱོད་རང་ཚོ་གིས་བྱེད་ཀྱི་མེད་ན། ཨ་ནི་information དེ་share བྱེད་རོགས་བྱེད། སོ་སོ་རོགས་པ་ཡིན་ནའི་རེད། སོ་སོ་ཕྱི་རྒྱལ་ཁབ་ཀྱི་མི་ཡོད་ནའི་དེ་ཚོ་ནང་ལོགས་ལ་གང་མང་མང་share རོགས་བྱེད་ཡ། ཨ་ནི་འདི་ག་རང་ལས་ཡིན་ཡ། ཨ་ནི་ཁ་སང་ནས་བསམ་བློ་ཡ་ཁ་ལ་ད་སྐམ་ཕྱིན་ནས་སྐད་ཆ་བཤད་ཡ་ག་ཅིག་ང་བཤད་དགོས་བསམ་ས་ག་ནས་ན་ཡང་མིན་ན་ངར་ཡང་མིན་ན་ངུ་ཤོར་རེད། ཁ་ནས་གང་བྱུང་མང་བྱུང་ཐོན་གྱི་ཡོད། ཨ་ནི་འདི་ཡག་པོ་མ་རེད་ཡ། ང་རང་ཡིན་ཅེས་ཧ་གོ། ཨ་ནི་ད་ཧྥ་རན་སི་ལ་ཇི་ལྟར་གཞུང་གི་ཐོབ་ཐང་དེ་སྤྲད་པ་ལ་ནི་ཐུགས་རྗེ་གནང་ལན་ཡོད་ད། ཇི་ལྟར་པེ་རི་སི་གཞུང་ཁོ་རང་ཚོ་ཡོད་ད་ག་ལ་ང་རང་ཚོ་ལ་བྱེད་དགོས་ཡ་ཚོ་ཏིས་ཏིས་བྱེད་དགོས་རེད། ཡིན་ནའི་ད་མི་ཌི་ཡ་ཚོ་རེད་ཚང་མ་གི་ཡ་ཏིས་ཏིས་བྱེད་དགོས་རེད། ཡིན་ན་ཡང་clear ཞུ་ཞུ་support བྱེད་རྒྱུ་མཐོང་གི་མ་རེད་ཡ། ད་ག་ཡོད་མ་ལན་ཡོད། ང་རང་ཚོ་ལ་platform ཆུང་ཆུང་ཅིག་སྤྲད་འདུག་ད་འདི་ང་རང་ཚོ་གི་ད་བེད་སྤྱོད་ཡག་པོ་བྱས་ནས་བཏང་དགོས་སྙམ་འདུག་ནི། ད་ག་རང་ཡིན། སྐད་འབོད་རྒྱག་རྒྱུ་ཁྱོད་ང་ཚོ་གི་པེ་རི་སི་ནང་ལོགས་ལ་སྐད་འབོད་ག་འདྲ་རྒྱག་གི་ཡོད་མེད་ནི་ཁྱོད་རང་ཚོ་ལ་ཏོག་ཙམ་སྟོན་དགོས། ནི་ཚང་མ་སེམས་ཤུགས་མ་ཆག་ལབ་ཡིན། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་ད་འདི་ཐོབ་ཐང་འདི་ནས་ནི་ལུང་པ་ཚང་མ་ལ་ང་རང་ཚོ་ག་ཅིག་awareness ཅིག་སྤྲད་ཡིན་ད། རྒྱ་མི་གིས་ང་རང་ཚོ་ལ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ང་རང་ཚོ་བོད་ཀྱི་དཀའ་ངལ། ང་རང་ཚོ་གི་བོད་ཀྱི་རིག་གཞུང་དང་ཆོས་དང་ཚང་མ་ནི་ད་གསལ་བཤད་བྱས་ཡིན། ཨ་ནི་ད་ག་རང་ལས་ཡིན། ག་ལེ་ག་ལེ་ལྟ་རོགས་གནང་། ཨ་ནི་ཁྱོད་རང་ཚོ་ཨེ་འདྲའི་སེམས་པ་ཚང་མ་ད་ག་ལ་ཡིན་ལབ་ན་ད་ལྟ་སེམས་པ་ཚང་མ་ཡ་མི་ཚང་མ་གཉིད་མ་ཤོར་ད་ཨེ་འདྲའི་རོགས་མང་པོ་བྱེད་དགོས་ད་ཁྱོད་རང་ཚོ་སྐམ་བྱས་ནས་བསྡད་ལ་ཡོད། སོ་སོ་གི་འགན་ཏག་ཏག་ཅིག་འཁྱེར་ཡོད་ད་ག་ལེ་ག་ལེ་འགྲོ་གི་རེད། སྐུ་མདུན་ཁོང་ཉན་བྱས་གསུངས་ས། ཨ་ནི་སེམས་པ་སྐྱོ་བོ་བྱས་ནས་མ་བསྡད། ཨ་ནི་སྐྱིད་པོ་བྱས་ནས་བསྡད་ཡོད། ད་སོ་སོ་གི་day to life ཁ་ལ་ད་སོ་སོ་ཁྱོད་རང་ཚོ་life ནང་move on ཅིག་བྱེད་བསྡད་དགོས་རེད་ཡོད། སེམས་པ་ག་ཚོད་མང་སྐྱོ་ནས་འདི་རང་ལ་ཁར་བསྡད་བསྡད་ཡོད་མ་རེད་ཡོད། སོ་སོ་move on བྱེད་ཡིན་ན་ཡང་འདི་ག་ཅིག་དྲན་པ་མ་བརྗེད་པ་བྱས་ནས་སོ་སོ་གི་འགན་ལེན་འདི་རྟག་པ་བྱས་ནས་འཁྱེར། མི་ལ་གསལ་བཤད་བྱེད་དགོས་ཡ་ཚོ་རྟག་པ་བྱེད། even འདི་ད་ལྟ་འདི་བྱུང་ཡོད་ནའི་རེད་བྱུང་མེད་ནའི་རེད། ང་ཚོ་འདི་ལས་འགན་ག་དུས་ཡིན་ནའི་བོད་ཀྱི་སྐོར་ལ་བཤད་ཡ་འགྲོ་ད་མི་ཚོ་གསར་པ་ཐུག་ན་ཡ་ཁྱོད་ཁ་ལག་ད་ཕྱི་རྒྱལ་ཁག་ལ་འདི་ངན་ཚོ་ད་ཁྱོད་origin ག་ཡིན་འགྲོ་ཁྱོད་ལུང་པ་ག་ནས་ཡིན་འགྲོ་ལབ་དུས་སོ་སོ་གི་འགན་ལེན་ཆགས་སྐོར་གསུང་གི་འདུག་ལུང་པ་འདི་སོ་སོ་ག་ཅིག་ལུང་པ་འདི་ལབ་ལུང་པ་འདི་ཧ་མ་གོ་དུས་འགྲེལ་བཤད་རྒྱབ་ཚང་མ་བྱས་རེད། ད་སྐད་ཆ་ཏོག་ཙམ་མང་དྲགས་སོང་ཡ། ཨ་ནི་སྐར་མ་9་ཙམ་ཆགས་ཀྱི་འདུག་དགོངས་པ་མ་ཚོམ། ཨ་ནི་བི་ཌི་ཡོ་ལྟ་རོགས་བྱེད། Sassatute le Dalai Lama! Sassatute le Dalai Lama! Le Dalai Lama, ben, c'est le communiste, le Parti communiste chinois. Et c'est pas la première fois. Depuis très longtemps, depuis le début, l'administration, le gouvernement tibétain en exil, ainsi que sa sainteté le Dalai Lama est surveillé. We stand with Dalai Lama! Shame on media! Shame, shame, shame! Shame on media! Shame, shame, shame! Shame on media! Shame, shame, shame! What do we want? We want justice! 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 Longue vie! Père de tous les Tibétaines et Tibétains vivant en exil. Leader religieux, après avoir été leader politique, fonction qu'il a quittée lui-même, il a été décoré du pour tous. autant pour sa sagesse que pour les nombreux conseils qu'il distille dans ses livres ou lors de ses conférences. Leur but étant de dénigrer la société tibétaine et salir l'image de sa sainteté. La communauté tibétaine de France et les associations signataires de ce texte souhaitent rappeler la nécessité du travail des journalistes. གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དབང་པོ་ཡོངས་ཀྱི་དོན་དུ། དེ་ལྟར་བསྟན་འཛིན་བྱམས་བརྩེ་རང་